འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་ཐད་ཀར་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཕྱིར་འདི་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་གཙོ་བོ་འགན་འཁུར་བའི་ཐོག་ནས། ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་ཀྱི་གོ་མཚོན་ཐོན་སྐྱེད་བྱེད་རྒྱུ་དང་འབྲེལ། ཛ་དྲག་གི་ཚོགས་འདུ་ཚོགས་པ་དང་དེའི་ནང་ལོགས་ནས་ཨ་ནི་མོས་མཐུན་བྱུང་བའི་གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་13ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས། ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་གཙོ་འགན་འཁུར་བའི་ཐོག་ནས་ཛ་དྲག་གི་ཁོ་རང་ཚོ་གི་ཚོགས་འདུ་ཅིག་ཚོགས་ནས་འདི་གི་ཐོག་ནས་དམིགས་བསལ་གྱི་མོས་མཐུན་བྱུང་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེ་བའི་གི་ད་ཆི་ཟེར་དགོས་རེད་ཅིག་གནས་སྟངས་ནང་ལོགས་ལ་ཡོད་པ་ཟེར་དགོས་རེད་པ། དེ་འདྲ་ཅིག་རེད་ནི་རེད། དེ་འདྲ་ཡིན་ན་གཙོ་བོ་ཁོ་རང་གཉིས་བར་ལ་ད་གནམ་དམག་གི་དྲག་རྒོལ་ཧ་ཅང་གི་ཚབས་ཆེན་ཞིག་རེད་བྱས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་ལ་སྔོན་མ་ནས་དཀའ་ངལ་ཆེ་ཤོས་འཕྲད་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་འབར་མདེལ་དེ་འདྲ་གི་རིགས་བརྒྱབ་འོང་དུས། ད་དེ་ཚོ་འགོག་སྲུང་བྱེད་ཡ་ལ་ཁོ་རང་ཚོ་གི་ནུས་པ་ཡོད་མཁན་གི་མཚོན་ཆ་དེ་འདྲ་འདང་གི་མེད་པ་དེའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ར་ཤི་ཡ་གི་མཚོན་ཆ་དེ་འདྲ་མང་པོ་ཅིག་ཡུ་ཁུ་རེན་གི་ས་ཐོག་ལ་བརྒྱབ་ནས་གཏོར་རྒོལ་གཏོང་རྒྱུ་དང་མི་ཤི་རྨས་ཧ་ཅང་ཚབས་ཆེན་གཏོང་བའི་གི་གང་ལྟར་དེ་འདྲ་གི་དཀའ་ངལ་འཕྲད་ནི་རེད། དེ་ཡིན་ཙམ་པ་ད་དཀའ་ངལ་འདི་ཨ་ནི་སྔོན་མ་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་རོབ་དང་རིམ་པ་བྱས་ནས་ཡུ་རོབ་རྒྱལ་ཁབ་རེད། ཨ་མི་རི་ཀ་ལ་རེད། ད་འབོད་སྐུལ་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ཡིན་པས་ནི་ད་ལྟ་བར་དུ་ལས་འབྲས་བུ་དམིགས་བསལ་ཅིག་ཐོན་མེད་རེད། ད་སྔོན་མ་ཡིན་ན་ཁོ་རང་ཚོ་གིས་ཅི་ཟེར་དགོས་རེད། གོ་མཚོན་དེ་འདྲའི་རོགས་སྐྱོར་བྱས་བསྡད་པ་རེད། དེ་ཡིན་པ་ཡིན་ན་དེ་ཚོ་གི་འདང་གི་མེད་རེད། ད་དེ་ཚོ་གི་མི་འདང་ཚར་དུས་དེ་ལ་མང་ཙམ་སྤྲད་རོགས་བྱས་དུས། དེ་མང་ཙམ་སྤྲད་ནས་ད་ལྟ་ཡུ་ཁུ་རེན་གྱིས་ནི་ར་ཤི་ཡ་གི་འབར་མདེལ་དེ་ཚོ་འགོག་སྲུང་ཐུབ་ཡག་གི་འདང་ངེས་ཤེས་པ་ཅིག་གང་ཡང་ཡོང་ཐུབ་གི་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་སྔོན་ཊར་ཀི་གི་ད་གྲོང་ཁྱེར་ཡང་ན་ཁོང་ཚོ་གི་རྒྱལ་ས་ལ་ངོས་འཛིན་བསྡད་པའི་ཨན་ཁ་ར་ལོ་ལ་འདིའི་ནང་ལོགས་ལ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་དེ་མི་ནང་ཚོགས་ལེ་རེད་པ། ད་དེ་སྐབས་སུ་ལ་ཛེ་ལན་སི་ཀི་གི་གཏམ་བཤད་ནང་ལོགས་ལ་ཨ་ནི་ཁོ་རང་གི་ཧ་ཅང་གི་གསལ་པོ་ཨ་ནི་ཅིག་ད་འབོད་སྐུལ་ཞུས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་མ་ཟད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དང་མཉམ་དུ་ལས་ཟུར་ལ་ཐུག་ནས་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ནས། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་ཨ་རི་གི་ཧ་ཅང་གི་ནུས་པ་ལྡན་པའི་གི་འགོག་སྲུང་གི་མཚོན་ཆ་མ་ལག་པེ་ཊྲི་ཡོཊ་ལབ་ཡ་འདི་ཡིན་ན་ཨ་ནི་ཅིག་ད་དང་པོ་དེ་ཨ་མི་རི་ཀ་མཉམ་དུ་ལས་ད་བཟོ་སྐྲུན་བྱེད་རྒྱུ། དེ་ནས་རྗེས་ཕྱོགས་ག་ལེ་ག་ལེ་ཡུ་ཁུ་རེན་གྱི་ད་དམག་མི་དེ་ཚོ་གི་བཟོ་ཐུབ་ཀྱི་འདྲ་ཆགས་འོང་དུས། དེ་ནས་ཡུ་ཁུ་རེན་ནང་ལོགས་བཟོ་ཆོག་རྒྱུ་ལ་ཅིག་ཆོག་མཆན་ལག་ཁྱེར་འདྲ་མ་སོང་ན་དེ་འདྲ་ཡང་སྤྲད་རྒྱུ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། རེད་དེ་ད་དེ་སྐད་ཆ་བཤད་པ་ཙམ་རེད་མ་གཏོགས་བོད་ཀྱི་དོན་དངོས་ཐོག་ལས་ད་ལྟ་བར་དུ་གནད་དོན་གང་ཡང་ཅིག་བྱུང་ཡོད་མ་རེད། དེ་མི་བྱུང་ཚར་དུས་ད་ལྟ་ཡུ་ཁུ་རེན་ལས་ར་ཤི་ཡ་གི་དྲག་རྒོལ་ཐུག་ཐུག་མང་པོ་བྱས་ནས་ཧ་ཅང་དཀའ་ངལ་ཆེན་པོ་འཕྲད་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་ནི་རེད། དེ་ཙམ་པ་ད་དེ་འདྲ་གི་སྐད་མཚང་གི་ཁྲོད་ནས་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་གི་གཙོ་འགན་ཁུར་གི་ཐོག་ནས་ད་ཡུ་ཁུ་རེན་ལ་ཨ་ནི་ཅིག་འགོག་སྲུང་གི་མཚོན་ཆ་དེ་འདྲ་རོགས་སྐྱོར་བྱེད་རྒྱུར་ད་ཁོ་རང་ཚོ་ཚོགས་འདུ་ཚོགས་པ་ཟེར་གི་རེད་པ། དེ་འདྲ་རེད། ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ཡང་ནས་བསྐྱར་དུ་ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་རོགས་པ་བྱེད་རོགས་གྱིས་ཟེར། གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་དེ་ཚོ་རེད་དེ། ད་རྒྱལ་ཁབ་ཡུ་རོབ་རྒྱལ་ཁབ་དང་དེ་ཚོ་གི་ཡིན་ན་སྔོན་མ་ཧ་ལས་པ་གི་མང་པོ་བྱས་ལེ་རེད། དེ་ནི་ལམ་སང་ལམ་སང་བྱེད་དགོས་ན་ཁོ་རང་ཚོ་ལ་དཀའ་ངལ་གྱི་འཕྲད་བསྡད་པའི་ད་དེ་འདྲ་གི་གནས་ཚུལ་མང་པོ་བརྟེན། ཨ་ནི་ཅིག་བྱེད་མ་ཐུབ་པ་ཆགས་ཟེར་དགོས་པ་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་སྐད་མཚང་ནས་ཨ་ནི་ཛ་དྲག་གི་ཚོགས་འདུ་དེ་ཚོགས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཡུ་རོབ་རྒྱལ་ཁབ་ཕལ་ཆེར་གསུམ། གསུམ་ཕལ་ཆེར་ཡིན་བསམ་ཞིག་དེ་ད་ལྟ་འཇར་མ་ནི་བྱས། ཧྥ་རན་སི། དབྱིན་ཇི་རྒྱལ་ཁབ་འདི་གསུམ་གྱི་གཙོ་བོ་འགན་འཁུར་བའི་ཐོག་ནས་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ད་ཚོགས་པ་དེ་འདྲ་ཅིག་ཁོ་རང་ཚོ་མཉམ་འབྲེལ་གྱིས་བཙུགས་ཡོད་ལེ་རེད། ད་དེ་ག་རེ་རེད་ཟེར་ཙམ་པ་ཆེད་མངགས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་དམག་རོགས་བྱེད་རྒྱུ་དང་འབྲེལ་བའི་གི་ཚོགས་པ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ལ་ཡོངས་གྲགས་ཐོག་ནས་Coalition of the Willing for Ukraine ལབ་ནས་ད་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཛ་དྲག་གི་ཚོགས་འདུ་དེ་འདི་གི་འོག་ནས་ཚོགས་པ་ཟེར་གི་རེད་པ། སྒྲིག་འཛུགས་འདི་གི་ཡང་ན་ཚོགས་པ་འདི་གི་འོག་ནས་ཚོགས་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ད་རེས་ཀྱི་ཛ་དྲག་གི་ཚོགས་འདུ་འདི་འཚོགས་རྒྱུ་དེ་ད་གཙོ་བོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་སྔར་དང་མ་འདྲ་བ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ་དེ་འདྲ་ཅིག་རེད་ནས་དུས། དེ་ནས་དེའི་གི་ཐོག་ནས་ད་གཙོ་བོ་དེ་ཡུ་ཁུ་རེན་ལ་ཨ་ནི་ཅིག་ར་ཤི་ཡ་གི་འབར་མདེལ་འགོག་སྲུང་བྱེད་ཡག་གི་ནུས་པ་ལྡན་པའི་གི་མཚོན་ཆ་ག་འདྲ་ཟེར་ནས་ད་ ད་ཐོན་སྐྱེད་བྱེད་རྒྱུ་རོགས་པ་བྱེད་རྒྱུ་ཟེར་གི་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡིན་དེ་བཤད་གི་འདུག་ད་དེ་ལས་དབྱིན་ཇིའི་ནང་ལོག་པ་ཡིན་ན་ཁོ་རང་ཚོ་གི་ཚོགས་འདུ་དེ་གི་ད་མིང་འདྲ་དེ་གཙོ་བོ་འདྲ་ཅིག་བརྗོད་གཞི་འདྲ་ཅིག་ཡོད་རེད་བ། འདི་རེད་ཤག Integrated Multi-Ballistic Missile Coalition Meeting ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་རྡོག་རྡོག་དེ་ཆི་རེད་ཟེར་ན་ད། འབར་མདེལ་འགོག་སྲུང་བྱེད་ཡག་གི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཚོགས་འདུ་ཟེར་གི་རེད་བ། ད་གང་ལྟར་ཚོགས་འདུ་གལ་ཆེན་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཚོགས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་ཚོགས་ས་དེ་འདྲ་ཡིན་ན་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་Quai d'Orsay ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ཚོགས་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ནི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཀྱི་མཚོན་ཆ་ནུས་པ་གོང་མཐོར་གཏོང་རྒྱུ་གང་མགྱོགས་ཅི་མགྱོགས་ཀྱི་རོགས་པ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གཙོ་བོ་གཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་རེད་ཤག་ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་ད་མི་འདྲ་བ་མང་པོ་གི་འགོ་ཁྲིད་སླེབས་པའི་གི་ད་འགའ་རེ་གི་ལབ་ན་འགོ་ཁྲིད་25ཟེར་ལབ་འདུག་འགའ་རེ་གི་ལབ་ན་ད་ལྟ་པར་བརྒྱབ་པ་དེ་ཚོ་ནང་ལོགས་བལྟས་པ་ཡིན་ན། འགོ་ཁྲིད་ཕལ་ཆེར་30ལྷག་ཙམ་སླེབས་ཡོད་ས་རེད་བསམ་བསམ་གི། ད་ལྟ་ནང་ལོགས་རྒྱལ་ཁབ་རེ་རེ་ནང་ཡང་མང་པོ་སླེབས་ཀྱི། དཔེར་ན་ཆ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནས་ཡིན་ན་འགོ་ཁྲིད་མང་པོ་ཅིག་མཉམ་དུ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་འགོ་ཁྲིད་དེ་ཚོ་ད་རེས་ཀྱི་ཨ་ནི་ཅིག་ཛ་དྲག་གི་ཚོགས་འདུ་འདི་ནང་ལོགས་ལ་མཉམ་ཞུགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་མཉམ་ཞུགས་བྱས་ནས་ཁོང་ཚོ་ཕར་ཚུར་སྐད་ཆ་བཤད་དང་ལེན་བྱེད་ཀྱི་དེ་འདྲ་དེ་འདྲ་གི་ཐོག་ནས་ད་ད་ལྟ་གནས་ཚུལ་གསར་ཤོས་ཐོན་པ་ནང་ལོགས་བལྟས་པ་ཡིན་ན་ཨ་ནི་ཁོ་རང་ཚོ་བར་ལ་དམིགས་བསལ་གྱི་མོས་མཐུན་བྱུང་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་མོས་མཐུན་བྱུང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་མོས་མཐུན་བྱུང་བ་དེ་ད་ར་ཤི་ཡ་གི་འབར་མདེལ་འདི་ཚོ་འགོག་སྲུང་བྱེད་རྒྱུ་ལ་ཨ་ནི་ནུས་པ་ལྡན་པའི་གི་འགོག་སྲུང་གི་མཚོན་ཆ་མ་ལག་དེ་འདྲས་ཨ་ནི་ཁོ་རང་ཚོ་གི་ཐོན་སྐྱེད་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་བྱེད་རྒྱུ་འགོ་བཙུགས་རྒྱུ་འདི་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཅི་ཟེར་དགོས་རེད་གོ་ཅིག་ཕྱོགས་གཅིག་ནས་ཨ་མི་རི་ཀ་གི་འགོག་སྲུང་གི་མ་ལག་པེ་ཊྲི་ཡོཊ་ལབ་ཡ་འདི་གི་ཚབ་བྱེད་ཐུབ་ཡ། གཉིས་ནས་ད་དེ་ལས་ཀྱང་གོང་ཆུང་ཙམ་དང་ནུས་པ་ཡག་པོ་ལྡན་ཐུབ་ཡ་གི་འདི་འདྲ་གི་ཐོན་སྐྱེད་བྱེད་རྒྱུ་ལ་ཨ་ནི་ཁོ་རང་ཚོ་མོས་མཐུན་བྱུང་ཡོད་པ། དེ་དེ་འདྲ་ཐོན་སྐྱེད་བྱེད་རྒྱུ་དེ་འདྲ་ཡིན་ན་ད་ལྟ་མཉམ་ཞུགས་བྱེད་མི་གི་རྒྱལ་ཁབ་དེ་ཚོ་མཉམ་ལས་ཀྱི་ཐོག་ནས་ཟུང་འབྲེལ་གྱི་ཐོག་ནས་མ་རྩ་བཙུགས་རྒྱུ་དང་མཉམ་ལས་བྱེད་རྒྱུ་གི་མི་གི་ཐོག་ནས་ཡིན་ན་རེད། ད་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་ནས་མཉམ་ལས་འཛུགས་སྐྲུན་གྱི་ཐོག་ནས་ཨ་ནི་མཚོན་ཆ་འགོག་སྲུང་གི་མཚོན་ཆ་མ་ལག་འདི་འདྲས་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་ཐོན་སྐྱེད་བྱེད་རྒྱུ་དེ་འདྲ་གི་མོས་མཐུན་བྱུང་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་གང་མགྱོགས་ཅི་མགྱོགས་ཀྱི་ཅིག་བྱེད་ཐུབ་པའི་དབང་དུ་བཏང་བ་ཡིན་ན་ད་དེ་ཧ་ཅང་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་ཅིག་ཡུ་ཁུ་རེན་ལ་ཆ་མཚོན་ན་ཆགས་ཀྱི་ཡོད་པ་ཅི་རེད་ཟེར་ན། ད་ལྟ་ཁོ་གཉིས་བར་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཨ་ནི་ཛ་དྲག་གི་དམག་འཁྲུག་སྔར་ལས་ཀྱང་སྡུག་ཙམ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད། ནི་ལ་ལྷག་པར་དུ་གནམ་དམག་གི་དྲག་རྒོལ་ཐོག་ནས། དེ་ཡིན་ཙམ་པ་ཡུ་ཁུ་རེན་དཀའ་ངལ་ཆེ་ཤོས་དེ་ད་ལྟ་གི་ཨ་ནི་གནམ་དམག་གི་ད་སྲུང་སྐྱོབ་ཀྱི་མཚོན་ཆ་གི་མ་ལག་གི་མ་འདང་བ་དེ་ཡིན་དུས། ད་དེ་འདྲའི་འདང་ཡ་ལ་ཁོ་རང་ཚོ་གང་མགྱོགས་ཅི་མགྱོགས་ཀྱི་ཐོན་སྐྱེད་བྱེད་ཡ་འགོ་བཙུགས་པ་ཡིན་ན། དེ་ནས་ཡུ་ཁུ་རེན་སྔར་ལས་ལྷག་ཙམ་གྱི་ད་ཅི་ཟེར་དགོས་རེད་ཅིག་དམག་གི་སྟོབས་ཤུགས་འདྲ་དེ་མ་སོང་ན་འཕེལ་ཐུབ་ཡ་གི་དམིགས་བསལ་གྱི་ནུས་པ་ཡོད་བསྡད་པ་དེའི་གི་ཐོག་ནས་ནི་ར་ཤི་ཡ་ལ་རང་བཞིན་གྱི་ཅིག་སྔར་ལས་ཀྱང་ཆེ་ཙམ་གྱི་དྲག་རྒོལ་བྱེད་རྒྱུ་དང་ཕར་རྒོལ་བྱེད་ཐུབ་ཡ་གི་གང་ལྟར་དེ་འདྲ་གི་ནུས་པ་ལྡན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་གི་ཡིན་ན་ཧ་ཅང་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་རེས་ཀྱི་ཛ་དྲག་གི་ཚོགས་འདུ་འདི་ལ་ཡིན་ན་ར་ཤི་ཡ་གི་སྐྱོན་བརྗོད་ཧ་ཅང་ཆེན་པོ་བྱས་པ་ནང་ལོགས་གཙོ་བོ་གཅིག་དེ་ག་རེ་ལབ་འདུག་ཟེར་ཙམ་པ། ད་རེས་ཨ་ནི་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་ཆེད་དུ་ཛ་དྲག་གི་ཚོགས་འདུ་འདི་འདྲའི་ཚོགས་ནས་ད་གོ་མཚོན་འདི་འདྲའི་ཐོན་སྐྱེད་བྱེད་རྒྱུ་ཟེར་ནས་བཤད་བསྡད་ཡ་དེ་ཁོ་རང་ཚོ་གི་མཉམ་འབྲེལ་གྱི་ཚོགས་འདུ་འདི་དོན་ངོ་མ་དེ་ག་རེ་རེད་ཟེར་ན། དམག་འཁྲུག་སློང་ཡ་རང་གི་ཆེད་དུ་གི་ཨ་ནི་ཅིག་མཉམ་འབྲེལ་གྱི་རེད་ཟེར། Coalition of War Mongers ལབ་ནས། ད་དེ་ལབ་དུས་ཙམ་པ་དམག་འཁྲུག་སློང་མཁན་གྱི་ཨ་ནི་ཅིག་མཉམ་འབྲེལ་གྱི་སྒྲིག་འཛུགས་ཟེར་ན་མི་འདུག་ཚོགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཟེར་ནས་ཨ་ནི་ར་ཤི་ཡ་གིས་སྐྱོན་བརྗོད་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་ཅིག་ཡུ་ཁུ་རེན་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་ཅིག་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་བསམ་བློ་གཏོང་དགོས་ཡ་དང་ཡང་ན་ཉེན་ཁ་ཆེ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྗེས་ཤོག་གནས་ཚུལ་སུ་ལ་ང་ཚོ་མཉམ་དུ་ད་ཡང་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།